རིང་བཀྲ་ཤིས་ལབ་གི་ཡོད། ཨ་ནི་ང་ཡིན་ན་ད་སྤྱིར་བཏང་གི་ཅིག་ནང་པའི་གཞུང་ལུགས་ཟེར་ན་འདྲ། ད་ང་ཚོ་བོད་ཀྱི་ནང་ཆོས་ལ་སློབ་སྦྱོང་བྱེད་མཁན་གྱི་གྲྭ་པ་ཞིག་རེད། ད་ངས་དེ་རིང་འདི་ནས་ད་དེང་སང་ཡིན་ན་སྤྱིར་བཏང་གི་དྲ་ལམ་དང་ཁྱད་པར་དུ་ཡུ་ཊུབ་ལ་སོགས་པ་དེ་འདྲའི་གི་དྲ་ལམ་དེ་ཚོ་ནས་ད་ཐད་ཀར་སྐད་ཆ་བཤད་བཞག་པ་ཡིན་ན་མང་པོ་ཞིག་གིས་གོ་ཐུབ་ཀྱི་ཡོད་རེད། དེ་ཡིན་དུས་ད་རྩ་བའི་ཆ་ནས་ཚང་མས་མཁྱེན་གསལ་ལྟར་དུ་ད་རང་ཉིད་བོད་པ་ཞིག་ཡིན་པ་དེ་གི་ཅིག་ད་ཅིག་ཤུགས་ཆེ་ཆུང་ལ་མ་ལྟོས་པར། རང་ཉིད་ནང་པ་སངས་རྒྱས་པའི་རྗེས་འབྲང་ཞིག་ཡིན་བསམ་པའི་ཅིག་རིགས་རྒྱུད་ཀྱི་བག་ཆགས་ཟེར་བ་འདྲ་བོ་ཞིག་མ་མཐའ་ཡང་དེ་འདྲ་སེམས་ཁོང་གི་ནང་ན་ད་ལྷན་སྐྱེས་ཀྱི་ཚུལ་དུ་ཡོད་པ་རེད། ད་ཡིན་ན་ཡང་གཙོ་ཆེ་ཤོས་དེ་དེང་སང་གི་གཞོན་སྐྱེས་སྤྱི་དང་ཁྱད་པར་དུ་ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ལ་སོགས་པ་རྒྱ་གར་གྱི་སྤྱི་ཚོགས་དེ་འདྲའི་ནས་འཚར་ལོངས་བྱུང་ནས། དེ་ནས་ཅིག་སོ་སོ་གི་ཅིག་ཕ་མ་དང་ནང་མི་དགོན་པ་དང་གྲྭ་ཚང་སོགས་ལ་ཡུན་རིང་པོ་མཉམ་དུ་གཤིབ་ནས་འདུག་ཡག་གི་དུས་ཚོད་མ་བྱུང་བ་དེ་འདྲ་ཡིན་ན། ད་དངོས་གནས་བྱས་ན་ད་ནང་པ་སངས་རྒྱས་པའི་ཆོས་ཟེར་བ་དེ་ག་འདྲ་རེད། དཀོན་མཆོག་གསུམ་ཟེར་བ་དེ་ག་འདྲ་རེད། ད་ནང་པ་སངས་རྒྱས་པའི་རྗེས་འཇུག་ཟེར་བ་དེ་ཚད་གཞི་ག་འདྲ་ཞིག་རེད་ལབ་ན། ད་དེ་ལབ་ཐུབ་པ་ཡང་ཁག་པོ་ཞིག་དེ་འདྲ་ཆགས་ཡོད། ཡིན་ན་ཡང་ནུབ་ཕྱོགས་པ་ཞིག་དང་ནི་ཕྱི་རྒྱལ་གྱི་མི་ཞིག་གི་དང་དཔེར་ན་རྒྱ་མི་ལྟ་བུ་དེ་འདྲ་ཞིག་གིས་བལྟས་ན། ད་ང་ཚོ་ཅིག་གྲྭ་པ་ཡིན་ནའང་འདྲ། རང་བཞིན་གྱི་མི་དཀྱུས་མ་སུ་འདྲ་ཞིག་ཡིན་ནའང་རང་ཉིད་བོད་པ་ཞིག་ཡིན་ཟེར་དུས། ད་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཅིག་འགྲོ་སྟངས་དེ་ཅིག་ཧ་གོ་མཁན་ཞིག་དང་ཤེས་མཁན་ཞིག་ཡིན་པའི་དེ་འདྲའི་གི་ཅིག་ཡིན་གྱི་རེད་བསམ་གྱི་དེ་འདྲའི་གི་ཅིག་བསམ་བློ་ཟེར་ན་འདྲ། དེ་འདྲ་ཞིག་ཕལ་ཆེར་བཅངས་འདུག་དེ་ཡིན་དུས་ང་ཚོ་ཡིན་ན་ཅིག་གཞོན་སྐྱེས་ཡིན་པ། དེ་བཞིན་དུ་ནི་ད་ཅིག་གསར་སྐྱེས་དེ་འདྲའི་ཞིག་ཡིན་པའི་ཆ་ནས་ཀྱང་འདིའི་ཕྱོགས་ལ་ཅིག་རགས་རིམ་ཞིག་ཏུ་གོ་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་བསམ་འདུག་དེ་ཡིན་དུས་འབྱུང་འགྱུར་གྱི་ཆ་ལ་ཡིན་ནའང་ང་ཚོ་དགོན་པ་གྲྭ་ཚང་དང་སློབ་གཉེར་བྱེད་མཁན་གྱི་ཅིག་དགེ་འདུན་པ་དང་སྤྱིར་བཏང་གི་ཅིག་གཞོན་སྐྱེས་བུ་མོ་དེ་དག་གི་བར་ལ་ད་ཅིག་སྔར་ལས་ལྷག་པ་དང་རྒྱ་ཆེ་བ་དང་གཏིང་ཟབ་པ་གི་ཐོག་ནས་དེ་ཅིག་ཕན་ཚུན་ལ་ཅིག་བསམ་བློ་བརྗེ་རེས་ཟེར་ན་འདྲ། ནང་ཆོས་ངོ་སྤྲོད་ཟེར་ན་འདྲ། དེ་འདྲའི་གི་ཕན་ཚུན་གྱི་ཤེས་བྱ་དེ་ཚོ་བརྒྱུད་སྤེལ་བྱེད་པ་དང་བསམ་བློ་གི་དེ་གི་དེ་སོ་སོ་ད་དེང་རབས་ཀྱི་བསམ་བློ་ཆ་ཚང་ཡོད་མཁན་དང་དེང་རབས་ཀྱི་ཅིག་ཤེས་བྱ་དེ་ཚོ་ལ་སློབ་སྦྱོང་བྱེད་མྱོང་མཁན་གྱི་གཞོན་སྐྱེས་ཡིན་ན་འདྲ། གནའ་རབས་ཀྱི་རང་གི་དེ་གི་ཕ་མེས་ཀྱི་སྲོལ་རྒྱུན་གྱི་རིག་གཞུང་ལ་སློབ་སྦྱོང་བྱེད་མཁན་གྱི་གྲྭ་པ་དར་མ་ཡིན་ན་འདྲ། ཕན་ཚུན་གྱི་བར་ལ་ཅིག་སྟོང་ཆ་མེད་པ་དང་བར་ཐག་མེད་པ་གི་ཐོག་ནས་དམིགས་ཡུལ་གཅིག་ལ་ད་དེ་བསམ་བློ་བཏང་ནས་ཕན་ཚུན་ལ་ཅིག་སྔར་ལས་ལྷག་པའི་གཅིག་གིས་གཅིག་ལ་ད་དེ་གི་དེ་སེམས་ཐག་ཉེ་བོ་བཏང་ནས་དེ་ཅིག་ཕན་ཐོགས་ཀྱི་བསམ་པ་དངོས་ཤིག་ཀུན་ནས་བསླངས་ནས་ཅིག་ད་ཅིག་བསམ་བློ་བརྗེ་རེས་ཟེར་ནའང་འདྲ། སྐད་ཆ་བཤད་པ་དང་སྡིངས་ཆ་གཅིག་གི་སྟེང་ནས་སྐད་ཆ་བཀའ་མོལ་དེ་འདྲའི་ཁ་བརྡ་ཡོང་བ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་དེ་རིང་ངས་འདི་ནས་ཡང་ད་གཙོ་བོ་གཞི་རྩའི་ཆ་ནས་ད་ཅིག་དཀོན་མཆོག་གསུམ་ཟེར་བ་དེ་དང་སྐྱབས་འགྲོ་ཟེར་བ་དེ་ཏོག་ཙམ་ཅིག་ནས་བཤད་གི་ཡིན། ད་དཀོན་མཆོག་གསུམ་ཟེར་ན་སངས་རྒྱས། ཆོས། དགེ་འདུན་གསུམ་རེད་པ། དེ་ལ་སྐྱབས་སུ་འགྲོ་ཟེར་བ་འདི་སྤྱིར་བཏང་གི་སྐྱབས་འགྲོ་ཟེར་བ་དེའི་ངོ་བོ་དེ་ད་དེ་གི་དེ་རྗེ་བདག་ཉིད་ཆེན་པོ་གི་ལམ་རིམ་ཆེན་མོ་དང་ད་དེ་གི་དེ་རྫ་དཔལ་སྤྲུལ་རིན་པོ་ཆེ་གི་སྤྱོད་འཇུག་གི་བཤད་ཁྲིད་དེ་འདྲ་གི་ནང་ལ་ག་འདྲ་གསུངས་ཡོད་རེད་ཟེར་ན། སྐྱབས་འགྲོ་གི་ངོ་བོ་དེ་དམ་བཅའ་ཞིག་ཡིན་ཟེར་གྱི་ཡོད་རེད། དམ་བཅའ་ཟེར་འོང་དུས་སྐྱབས་འགྲོའི་ངོ་བོ་དེ་ཁས་ལེན་དང་དམ་བཅའ་ཞིག་ཡིན་ཟེར་བ་དེ་རེད་པ། ད་དམ་བཅའ་ཟེར་ན་ག་འདྲ་ཞིག་དམ་བཅའ་གི་ཡོད་རེད་ཟེར་ན། སངས་རྒྱས་ལ་སྟོན་པ་གི་འདུ་ཤེས་བཞག་ཆོས་ལ་ལམ་གྱི་འདུ་ཤེས་བཞག་དགེ་འདུན་ལ་གྲོགས་ཀྱི་འདུ་ཤེས་བཞག་ནས། མ་འོངས་པ་ན་སོ་སོ་གི་མི་ཚེ་གི་ནང་ལ་སྟོན་པ་ཐུགས་རྗེ་ཅན་དེ་རང་ཉིད་ཀྱི་སློབ་སྟོན་བྱེད་ས་གི་ད་དེ་ཅིག་ག་རེ་ཟེར་བ། རང་ཉིད་གང་གི་རྗེས་སུ་འབྲང་བ་ད་དེ་གི་རང་ཉིད་ཀྱི་བསམ་བློ་གི་ད་ཅིག་སློབ་སྟོན་བྱེད་ས་མཐར་ཐུག་ཟེར་ན་འདྲ་འདྲ་དེ་ཡིན་བསམ་པ་དེ་སྟོན་པ་གི་འདུ་ཤེས་ཟེར་བ་དེ། ད་རང་ཉིད་ཀྱི་ལམ་ཁ། རང་ཉིད་ཀྱི་ཁ་ཕྱོགས་ག་འདྲ་ཞིག་ལ་འགྲོ་རྒྱུ་ཡིན་པ་དེ་སྟོན་པ་ཐུགས་རྗེ་ཅན་གྱི་གསུང་དེ་ཉིད་གཞིར་བཞག་བྱེད་རྒྱུ་ཡིན་བསམ་པའི་སྐབས་སུ་སྟོན་པ་ཐུགས་རྗེ་ཅན་གྱིས་དེའི་གསུང་དེ་ཉིད་གསུང་མཁན་ཡིན་པའི་ཆ་ནས་ཁྱོད་རང་གི་སྟོན་པ། སྟོན་པ་ཟེར་ན་ལམ་སྟོན་མཁན་དེ། ད་ངའི་མི་ཚེ་གི་ལམ་སྟོན་མཁན་དེ་ཤཱཀྱ་ཐུབ་པ་སྟོན་པ་ཐུགས་རྗེ་ཅན་དེ་ཡིན་ཨ་བསམ་པའི་དེའི་བསམ་བློ་བཏང་ལ་དེ་འདྲའི་ངོས་འཛིན་ཞིག་དང་ཆོད་སེམས་ཤིག་ཡོད་པ་དེ་སངས་རྒྱས་ལ་སྟོན་པའི་འདུ་ཤེས་ལབ། ཆོས་ལ་ལམ་གྱི་འདུ་ཤེས་ཟེར་བའི་སྐབས་སུ། ད་སྟོན་པ་ཐུགས་རྗེ་ཅན་དེ་ངའི་མི་ཚེ་གི་ལམ་སྟོན་ཡིན་ཙང་སྟོན་པ་ཐུགས་རྗེ་ཅན་གྱིས་གསུངས་བཞག་པའི་ཆོས་དེ་ངའི་མི་ཚེ་གི་ད་ལམ་ག་རེ་ཟེར་དགོས་རེད། ལམ་ཡིག་ནང་བཞིན་ཟེར་དགོས་རེད། ད་ ཁྱེད་རང་གི་ལམ་ཡིག་ཅིག་ཁྱེད་རང་འགྲུལ་བཞུད་བྱས་ནས་མགྲོན་པོ་ཁ་ཤས་ཅིག་ལ་ཅིག་ད་ཡུལ་སྐོར་སྤྲོ་འཆམ་ལ་འགྲོ་དགོས་ན་ཁྱེད་རང་ལ་ཅིག་ས་ཁྲ་དང་ནི་ཅིག་ཡུལ་སྐོར་དང་འབྲེལ་བའི་དེབ་ཅིག་ཁུར་རྒྱུ་ཡོད་པ། དེ་ནང་བཞིན་གྱི་ཁྱེད་རང་གི་འགྲོ་སྟངས་འདུག་སྟངས་ཚང་མ་དེ་སྟོན་པ་ཐུགས་རྗེ་ཅན་གྱི་གསུང་རབ་ཀྱི་གཞུང་ལུགས་ཀྱི་ནང་ན་ད་དེ་དགེ་བ་སྒྲུབ་སྟངས་དང་སྡིག་པ་སྤོང་སྟངས་དང་ནི་ལེགས་པའི་ལམ་ཞིག་སྟོན་ཡོད་པ་དེ་ད་དེ་ཡང་སོ་སོ་གང་ཐུབ་ཅི་ཐུབ་ཟེར་དགོས་པ་དང་100%ཐམ་པ་ངེས་པར་དུ་ཐུབ་དགོས་ཟེར་བ་མ་རེད། དེ་གང་མང་དེ་གལ་ཆེན་པོ་རེད། མི་དཀྱུས་མ་ཞིག་ན་ངེས་པར་དུ་སངས་རྒྱས་ནང་བཞིན་ཡོང་དགོས་ཟེར་བ་ཞིག་དང་ངེས་པར་དུ་བླ་མ་དགེ་བའི་བཤེས་གཉེན་དེ་ཚོ་ནང་བཞིན་ཡོང་དགོས། ངེས་པར་དུ་རྒྱལ་བ་རིན་པོ་ཆེ་ནང་བཞིན་དུ་ཡོང་དགོས་ཟེར་བའི་སྐད་ཆ་དེ་འདྲ་མ་རེད། སོ་སོ་གི་གང་ཐུབ་ཐུབ་ཅིག་ད་ང་ཚོ་གི་དེ་སྣེ་ལ་འཇུས་ནས་གཅིག་གཉིས་ཟེར་ནས་གོམ་པ་བརྒྱབ་ནས་ཡར་འགྲོ་ཡ་དེ་དུས་རྩིས་ཤིག་བརྒྱབ་ནས་ངས་དེ་ལམ་ཁ་དེ་ལ་ཡར་འགྲོ་གི་ཡིན། ག་ཚོད་ཐོན་ཐོན་ཅིག་འགྲོ་གི་ཡིན། ག་ཚོད་ཐོན་ཐོན་ཅིག་འགྲོ་གི་ཡིན་ཟེར་བ་འདྲ་བོ་ཞིག་ཡོད་པས། དེ་འདྲ་བའི་དེ་གི་བསམ་བློ་གི་སྟེང་ནས་ཡིན་ན་ཆོས་ལ་ལམ་གྱི་འདུ་ཤེས་ཟེར་ནས། ད་སྟོན་པ་ཐུགས་རྗེ་ཅན་གྱི་གསུང་བ་རྒྱ་ཆེན་པོ་གཏིང་ཟབ་པོ་མ་ཤེས་ན་དགེ་བ་ཆོས་ཟེར་བ་ཞིག་ཡོད་རེད་པ། ད་རྫུན་མི་བཤད། སྐྱག་རྫུན་བཤད་གི་མེད་ཟེར། གང་ཐུབ་ཅི་ཐུབ་ཀྱིས་སྐྱག་རྫུན་མ་བཤད། སྟོན་པ་ཐུགས་རྗེ་ཅན་གྱི་གསུང་དང་དེ་གཅིག་ཡིན་ཟེར། ད་སྲོག་མ་གཅོད་ཟེར་བ་ར་འུ་མ་ཐུབ་ན་ངས་སྲོག་གཅོད་གི་མེད་ཟེར། ད་འུ་ཐུབ་ན་ཡང་སྲོག་གཅོད་གི་མེད་ཟེར་ན་ད་ཨང་དང་པོ་རེད་པ། དེ་འདྲའི་གི་སྟེང་ནས་སྣ་རེ་རེ་རེ་ནས་དེ་འདྲའི་བསམ་བློ་བཏང་ནས་ལམ་གྱི་འདུ་ཤེས་ཟེར་བ་དེ་མི་ཚེ་ལ་ད་དེ་འདྲ་ཅིག་ད་ལྟ་ཟེར་བ་དེ་ལམ་ཡིག་ནང་བཞིན་དེ་སྟོན་པ་ཐུགས་རྗེ་ཅན་གྱི་གསུང་དེ་དེའང་རྗེས་འཇུག་བསླུ་བ་རྣམས་ཀྱི་གཏམ་རྒྱུད། མདོར་ན་དེ་སྟོན་པ་ཐུགས་རྗེ་ཅན་གྱི་གསུང་དེ་བདེན་པ་བཞི་དང་འབྲེལ་ཆོས་མང་པོ་ཞིག་ཡོད་པ་དེ་བཀའ་འགྱུར་བསྟན་འགྱུར་ལ་སོགས་པ་འདི་དག་ང་ཚོ་གི་ད་མི་ཚེ་གི་ནང་གི་ཅིག་སྐྱབས་ཅིག་ལམ་སྟོན་ཞུ་ས་འདྲ་བོ་དེ་བཀའ་སློབ་འདྲ་བོ་ཅིག་ལག་དེབ་འདྲ་བོ་དེ་སྟོན་པ་ཐུགས་རྗེ་ཅན་གྱི་གསུང་ཡིན་བསམ་པ་དེ་སོ་སོ་མི་ཚེ་གི་ནང་ལ་ད་ཅིག་དཀའ་ངལ་ག་འདྲ་འཕྲད་ན་ཡང་ཅིག་སྟོན་པ་ཐུགས་རྗེ་ཅན་གྱི་གསུང་ལ་ཕར་ཅིག་བརྟག་དཔྱད་ཞིབ་འཇུག་དང་ནི་ཅིག་ད་དགེ་བའི་བཤེས་གཉེན་དེ་ཚོ་གསུང་ལ་ཉན་ནས་དེ་ནས་སོ་སོ་མི་ཚེ་གི་ཅིག་དེ་དཀའ་ངལ་དེ་ཚོ་སེལ་ཐབས་བྱེད་ཡ་ཡིན་བསམ་པ་འདྲ་བོ་ད་དེ་ཡིན་དུས་གཙོ་བོ་དེ་དེའི་དང་ཕར་རྒྱ་གར་དེ་གི་ཆོས་ལ་ལམ་གྱི་འདུ་ཤེས་ཟེར་ཡོད་རེད། ད་དགེ་འདུན་ལ་གྲོགས་ཀྱི་འདུ་ཤེས་ཟེར་ན་ད་སྟོན་པ་ཐུགས་རྗེ་ཅན་དེ་དཔེ་རླབས་ཆེན་ཞིག་རེད། ཡིན་ན་ཡང་ལོ་ངོ་2500ལྷག་ཅིག་གི་སྔོན་ལ་རྒྱ་གར་དུ་ཕེབས་ནས་དེ་ནས་ཁོས་མྱ་ངན་ལས་འདས་ཟིན་པ་ཡིན་ཙང་ད་ད་ལྟ་ང་ཚོ་ཁ་ཐུག་ལ་དེ་ལ་ལམ་སྟོན་ནང་བཀའ་སློབ་བྱེད་ཐུབ་ཀྱི་ཡོད་མ་རེད་པ། ཡང་ཁོང་གིས་གསུངས་བཞག་པའི་ཆོས་དེ་ཚོ་གཏིང་ཟབ་པོ་རྒྱ་ཆེན་པོ་ཡོད་རེད་དེ་ཡང་ཁ་ཐུག་ལ་དེ་གི་གོ་དོན་དེ་ཚོ་ཡག་པོ་ཞིག་གོ་ཐུབ་ཀྱི་ཡོད་མ་རེད་པ། མེད་ཙང་དེའི་རྗེས་སུ་འཇུག་མཁན་གྱི་བླ་མ་དགེ་བའི་བཤེས་གཉེན། སྔོན་གྱི་ཡིན་ན་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་དང་ད་རྒྱ་འབྲུག་མཆོག་གཉིས་དང་ད་ཅིག་དེ་འདྲའི་ཟེར་བ་འདྲ་བོ་རིམ་པ་བརྒྱུད་པ་ད་རྩ་བ་དང་བརྒྱུད་པའི་བླ་མ་དེ་ཚོ་དང་ད་ད་ལྟ་ཡིན་ནའང་དངོས་གནས་མཁས་གྲུབ་ཀྱི་སྐྱེས་བུ་དམ་པ་ཚད་ལྡན་དེ་ཚོ་ད་ང་རང་གི་ཅིག་དེ་འདྲ་དེ་ཆོས་ཞུ་ས་དང་ད་ཅིག་དེ་འདྲ་དེ་ཅིག་ལམ་སྟོན་ཞུ་ས་ཡིན་བསམ་གྱི་དེ་ཁོང་ཚོར་ག་རེ་བྱས་པ་དེ་ངས་དེ་རྗེས་སུ་ཁོང་ཚོ་ལ་ཅིག་བྱ་བ་ཐམས་ཅད་ལད་མོ་ཡིན། ལད་མོའི་ནང་གི་གང་མཁས་ཡིན་གསུང་བ་ཡིན་ཙང་དེ་ལད་མོ་ཟེར་ན་ཁོང་ཚོ་གི་རྗེས་ཟློས་ཅིག་ཡ་ར་ཁོང་ཚོ་ལ་མིག་དཔེ་ལྟ་ནས་འགྲོ་གི་ཡིན་ཨ་བསམ་གྱི་ཅིག་བསམ་བློ་གི་འཁྱེར་སོ་ཞིག་ཡོད་ན་དེ་དགེ་འདུན་ལ་གྲོགས་ཀྱི་འདུ་ཤེས་ཟེར་དགོས་རེད་པ། གྲོགས་ཟེར་ན་ཁྱེད་རང་སློབ་གྲྭ་གཅིག་གི་ནང་ལ་ཡོད་ན་དེའི་རྒན་བདག་དང་དེ་ནས་ཅིག་ཨེ་ཡོང་གི་ཅིག་ད་ཅིག་ནི་དེ་སློབ་གྲོགས་དེ་ཚོ་གི་ཡག་པོ་སློབ་སྦྱོང་བྱེད་གི་ཡོད་ན་དེ་ལ་མིག་དཔེ་ལྟ་ནས་ཁྱེད་རང་གི་ཡང་ཁྱེད་རང་གི་མི་ཤེས་ས་དེ་ཚོ་ཁོང་ཚོ་ལ་དྲིས། དེ་འདྲ་བྱས་ནས་ཕན་ཚུན་གཅིག་གིས་གཅིག་ལ་སློབ་སྦྱོང་བྱས་ནས་མཉམ་དུ་འཚར་ལོངས་བྱུང་བ་ཞིག་ཡོད་རེད་པ། འོ་དེ་འདྲ་བོ་བྱས་ནས་ད་དགེ་འདུན་པ་དེ་དག་ཚང་མ་ལ་སོ་སོ་གི་མིག་དཔེ་ལྟ་རེད་པ། དེ་འདྲ་བྱས་ནས་འོ་ད་རང་ཉིད་ཀྱིས་ཅིག་དེ་འདྲ་བྱས་ནས་ཆོས་དེ་སྒྲུབ་ཀྱི་ཡིན་བསམ་གྱི་དེ་ཆོས་སྒྲུབ་སྟངས་ཤིག་རེད། གང་ཟེར་ན་སོ་སོ་དང་པོ་ནས་རང་མགོ་ཐོན་གྱི་མི་སུ་གཅིག་ལ་མེད་ཙང་དེ་འདྲའི་དེ་ཧ་ཅང་གལ་ཆེན་པོ་རེད། དེས་ན་དགེ་འདུན་ལ་གྲོགས་ཀྱི་འདུ་ཤེས་ཟེར་བ་དེ་འོ་དེ་རེད། དེས་ན་ད་དངོས་གནས་ཀྱི་སངས་རྒྱས་ཟེར་བ་དེ་ག་འདྲ་རེད་ཟེར་ན་ད་དེ་གི་སྟོན་པ་ཐུགས་རྗེ་ཅན་ལྟ་བུ་དེ་སངས་རྒྱས་རེད། དེ་སངས་རྒྱས་གཟུགས་སྐུ་ཟེར་རེད། ཁོང་གི་ཐུགས་རྒྱུད་ན་ཡོད་པ་ད་དེ་འདྲའི་རྟོགས་པའི་ཡེ་ཤེས། རྟོགས་པའི་ཡེ་ཤེས་ཟེར་ན་ཁོང་གི་ཆོས་ཐམས་ཅད་བདག་མེད་པ་སྟོང་པ་ཉིད། ད་དེ་གི་དེ་སྟོང་ཉིད་སྙིང་རྗེ་ཟུང་འཇུག་གི་ལྟ་བ་དེ་ཁོང་གི་རྒྱུད་ལ་སྐྱེས་ཡོད་རེད་པ། དེ་ཁོང་གི་ཐུགས་རྒྱུད་ན་ཡོད་པའི་ཡེ་ཤེས་དེ་ལ་ཆོས་སྐུ་ལབ་ཡོད་རེད། ཐུགས་རྒྱུད་ཀྱི་ཡེ་ཤེས་དེ་དང་ལྡན་པ་དེ་འདྲའི་གི་གཟུགས་སྐུ་ཟེར་ན་ང་ཚོ་གི་ད་མིའི་རྣམ་པར་བྱོན་པ་དེ་འདྲ་དེ་ཁོ་རང་གི་དེ་དེ་འདྲའི་མངོན་གྱུར་གྱི་དེ་རླབས་ཆེན་གྱི་སྐྱེས་བུ་དམ་པ་ཁོང་ལ་གཟུགས་སྐུ་ལབ་ཡོད་རེད། དེ་ཆོས་སྐུ་དང་གཟུགས་སྐུ་ཟུང་དུ་འཇུག་པའི་བདག་ཉིད་ཅན་དེ་སངས་རྒྱས་ལ། ད་ཁོང་གིས་གསུངས་བཞག་པ་ང་ཚོའི་སེམས་རྒྱུད་ལ་ཉམས་སུ་བླངས་ན། བླངས་ནས་ཐོབ་པའི་སེམས་བསྐྱེད་ཀྱི་སྙིང་རྗེ་གི་དོན་དུ་སེམས། ཉག་མ་གཅིག་ཡན་ཆད་ཀྱི་སྙིང་རྗེ་གི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་དེ་ཚོ་ལ་ད་དེ་འདྲ་ཆོས་ལབ་ཡོད་རེད། དེ་མཚོན་བྱེད་ཀྱི་དོན་དུ་དེ་ཡི་གེ་གི་སྟེང་ལ་ཡོད་པ་དེ་མར་འགྲེལ་བརྗོད་བྱེད་ཟིག་བྱེད་ཡག་གི་ལག་ཆ་ལྟ་བུའི་དོན་དུ་ང་ཚོ་བཀའ་འགྱུར་བསྟན་འགྱུར་དེ་ཚོ་ལ་ཆོས་ལབ་ཆོག་ཡོད་རེད། ད་དགེ་འདུན་ཟེར་ན་ད་ལྟ་དེ་ཡོད་ས་ཐོབ་པ། དགྲ་བཅོམ་པ་ཐོབ་པ་ལ་སོགས་པ་ཅིག་སྔོན་ཆད་ཀྱི་དགྲ་བཅོམ་པ་དཔེར་ན་གནས་བརྟན་ཆེན་པོ་16ཟེར་བ་དང་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ལྟ་བུ་ད་དགེ་འདུན་པ་ཡིན་ད་ཡིན། བྱང་ཆུབ་སེམས་དཔའི་དགེ་འདུན་དང་ཉན་ཐོས་ཀྱི་དགེ་འདུན་ཟེར། དེ་ད་ལྟ་ཡིན་ནའང་ཤར་བཞུགས་པའི་ད་ང་ཚོ་གི་བླ་མ་དགེ་བའི་བཤེས་གཉེན་ཚང་མ་ད་འཕགས་པའི་དགེ་འདུན་པ་ལྟ་བུ་ཡོད་རེད། ནོ་དེ་ཚོ་ཚང་མ་ད་རྗེས་སུ་འབྲངས་ནས་སློབ་སྦྱོང་བྱེད་ཀྱི་ཡིན་བསམ་པ་དེ་ད་ནང་པ་སངས་རྒྱས་སྐྱབས་གནས་གཙོ་བོ་དེ་རེད། ཡིན་ནའང་སྐྱབས་སུ་འགྲོ་སྟངས་དེ་ དཔེར་ན་དེ་འདྲ་དེ་ཡེ་ཤུ་ལ་སོགས་པས་ང་དཀོན་མཆོག་ལ་སྐྱབས་སུ་སོང་ནས་ང་དཀོན་མཆོག་གི་དྲུང་དུ་འགྲོ་གི་ཡིན་ཟེར་བ་རེད་དང་། ང་དཀོན་མཆོག་གི་མ་འོངས་པ་ན་ཅིག་དཀོན་མཆོག་གི་ཅིག་སྐྱབས་འོག་ཏུ་ཚུད་གི་རེད་ཟེར་བའི་སྐད་ཆ་ཞིག་མ་རེད། ང་ཚོ་ནང་པ་སངས་རྒྱས་པ་ཡིན་ན་རང་ཉིད་མ་འོངས་པ་ན་མཐར་ཐུག་གི་དཀོན་མཆོག་གི་ངོ་བོ་ལ་གྱུར་ཡོད་ཟེར་བ་དེ་ག་རེ་ཟེར་བ་ན། དང་པོ་ཁྱེད་རང་སངས་རྒྱས་ལ་བརྟེན་གྱི་ཡོད་རེད་དེ། ཐ་མ་དེ་ལ་ཁྱེད་རང་རང་སངས་རྒྱས་འགྲོ་གི་རེད་ཟེར་གྱི་ཡོད། དེ་དཔེ་ནང་པ་སངས་རྒྱས་གང་རེད་ཟེར་ན། ཁྱེད་རང་གི་སེམས་རྒྱུད་ན་གཞི་བདེ་གཤེགས་སྙིང་པོ་ཟེར་བ་དེ་ཁོ་རང་ཅིག་ཐོག་མ་མེད་པ་ནས་ཅིག་འདྲ་མཉམ་གྱི་ཚུལ་དུ་ཡོད་བསྡད་པ་ཞིག་རེད། དེ་རྐྱེན་དེ་ནི་སྙིང་རྗེ་དང་ཅིག་ད་ཅིག་དགེ་བ་གི་ཡར་གསོས་བཏབ་ནས་ཡར་ཡར་ཅིག་ཡར་རྒྱས་འདྲ་བོ་ཞིག་བཏང་བ་ཡིན་ན། ཐ་མ་དེ་ལ་སོ་སོ་རང་ཉིད་སངས་རྒྱས་བྱས་ནས། ཨ་ནི་སངས་རྒྱས་དང་ཅིག་ཐོབ་ཐང་འདྲ་མཉམ་ཟེར་ན་འདྲ། སངས་རྒྱས་དང་ཅིག་ཁྲི་གཅིག་གི་སྒང་ལ་བཞུགས་པ་ནང་བཞིན་དུ། མདོར་ན་རང་ཉིད་རང་དེ་སངས་རྒྱས་ཆགས་འགྲོ་རེད་ཟེར།